དེ་ག་ཚོད་ཟིན་འདུག་དེ་1200་རེད་ཤག་འདི་ཅང་མ་རེད་ཤག་ཡང་མ་འདི་ང་ཚོའི་བལ་ཙི་རེད། 达菲特། ཝི་ཕའོ་ར་དེ་ལོ་ཡོག་ཆ་ཚང་ལོ་གང་ཧ་ར། འདི་ཅ་དང་འཇོག་གི་ཤག་ཅ་ཅེ་མི་འདུག་འདི། འདི་ཅ་དང་ཅེ་འདི་ཅ་དང་ཉོག་ནམ་ས་ཅོ། འདི་ཅ་ཅེ་མི་འདུག་ཨིན་ཞེ་དྲག་སྟེ། ང་ལ་ཁོ་ཡག་པོ་འདྲ་ཡོད་རེད། དེ་ཚོ་ག་ཚོད་ཐུབ་འདུག་ད་དེ་ཚོ་1400་དེ་རེད་ཤག་ཨ་མ་དེ་ཤ་ཡོད་མ་རེད། ད་དེ་ཅ་ཅེ་མི་འདུག་ཨ་ཙི་སྙིང་རྗེ་མོ་རེད་འདུག་དེ་ལ་གོང་ཆེན་པོ་བྱས་ན་འདུག་ཨ་དེ་ཤ་ད་ཅི་ཤོ། ད་དེ་ཆ་འདུག་ཨ་དེ་ཤ་ད་ང་གལ་མ་དེ་ཀ་མ་ཤ་ད་དེ་ཤ་ད་ང་ང་བོད་རིགས་རུང་ཐུབ་མ་ཤ་དེ་ཤ་ད། ཨ་ཅག་རང་ཏེ་ཏེ་ཏེ་ནི། ཨ་དེ་ཤ་ད་ང་བོད་རིགས་རུང་། ད་ཨ་ཅག་རང་ཏིག་ལེབ་ཁྱེར་བ་རེད་སོ། ད་1000་ཅིག་ཁྱི་རྒྱུ་ཨ་ཅག་རང་། 1000་ཨ། ཡ་ཡ་ཨོ་ཡ། ཨ་ནི་微信加呀嘛，这不行。 ཨ་ཡ་ཡ་ཨ། ཅོ་ཅོ་ཅོ། ཅོ། ཁོང་ཁྱེད་སུ་ཁྱེད་ད་ཅོ། ཨ་ཅོ། རྒྱུད་རིང་པོ་ཞིག་གོ་སོང་བ། ལས་ཚང་མོ་ཊ་དཀོན་པོ་ཞེ་ན་འདུག་ད་ལས་ རེད་རེད་རེད། བྱས་ཙང་ལས་ཚང་མོ་ཊ་དཀོན་པོ་ཞེ་ན་འདུག་ཁྱོད། མ་མ་ག་བྱས་མ་ལུག་བྱས་འོ་འདི་ཅིག་གོ། ང་འདིར་རང་དེ་སྐད་དང་དམིགས་ཡུལ་གཙོ་བོ་ར་དེ་ང་རང་དོན་དག་ཁ་ཤས་སྐད་དྲི་བ་བསམ་བྱུང་། ད་ང་འདུག་མེ་སི་འཕྲོ་བརླག་བཏང་ནི་འགྲིག་མི་འདུག་ད་ང་འཚོ་བ་ཡག་པོ་བྱས་སྐད་འདི་བྱས་བསྡད་ཡ་བསམ་འདུག་བྱས་ཙང་རང་གིས་ང་ལན་ཡག་པོ་རྒྱབ་རོགས་བྱེད། ང་མ་ཤོད་དང་མ་ཤོད་ཁྱེད་རང་། ང་དངོས་གནས་རྣམ་པ་གལ་ཡོད་མ་ད། གལ་མི་འདུག་ཡག་པོ་འདུག་ནི། ཨ་ནི་ང་ཁང་པ་ཡོད་མ་རེད་ད། ཁང་མེད་པ་ག་བ་རེད། ཨ་འདི་ལོ་ཆུང་ཆུང་རུང་ཤི་ནས་རེད། དངོས་གནས་ང་མོ་ཊ་དང་དངུལ་རྩིས་ག་གེ་ཡོད་མ་རེད་ད། ག་རེ་བ་རེད། ཨ་འདི་གའི་ཞུ་བ་ག་ལེ་ག་ལེ་ཡོང་གི་རུང་ནི། ག་གེ་ཡོད་མ་རེད། ད་ཏག་ཏག་བྱས་སོང་། ང་དགོས་ཡག་སྐོར་བྱུང་སོང་། ཨ་ནི་ང་དངོས་གནས་ག་གེ་ཡོད་མ་རེད་ད། ད་རང་གལ་བསམ་མི་འདུག་ག་དངོས་གནས། ང་གལ་བསམ་མི་འདུག་ང་ནི་རང་དང་མེད་སྐད་ཉན་མེད། པའི། ཨོ་ཆི་བན་འདི་རིང་ཁ་སང་ཁང་པ་དང་མོ་ཊ་མ་དགོས་ཉན་བུ་མོ་དེ་ཉུང་ཉུང་ད། གཉིད་ལམ་བཏང་མ་སྡོད་ཨོ་ཤུགས་རྒྱབ་ལ་རྒྱག་སི།